ད་ལྟ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་གིས་ད་མིའི་ཅིག་གི་དགོས་མཁོ་འདང་གི་འདུག་ག་མི་འདུག་ག་ད་འདི་བསམ་བློ་བཏང་དགོས་པ་རེད་ཤག་ད་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡ་དེ་རེད། ཡུ་རོབ་དང་ཅིག་ཨ་མེ་རི་ཀ་དང་ཅིག་གི་ལུང་པ་དེ་ཚོའི་ནང་ལོགས་ལ་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་རེད། ཨེ་ནི་ཨེ་ཤེ་ཡ་དེའི་ནང་ཚན་ནས་ནང་པའི་ལུང་པ། དཔེར་ན་ཉི་ཧོང་ཆ་བཞག་ན་ད་འཕྲུལ་ཆས་ཡར་རྒྱས། དངོས་པོ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ཡིན་ནའི་ད་དངོས་པོ་ཡར་རྒྱས་ཕྱིན་པ་དེ་གིས་མིའི་སྤྱི་ཚོགས་ཅིག་སེམས་ལ་ཞི་བདེ་ཡོད་པ་ཅིག་དང་ཅིག་དངོས་གནས་བྱམས་བརྩེ་ལྡན་པ་ཅིག་ཆགས་ཀྱི་འདུག་ག་མི་འདུག་ག་ཟེར་ལབ་ན། དེ་མེད་པའི་བཟོ་ཞིག་འདུག་ག་ད་ཞི་བདེ་ཟེར་ཡ་དེ་གཙོ་བོ་ཅིག་རང་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ན། ཨེ་ནི་ཅིག་གི་སྣང་སྲིད་ག་ལེ་ག་ལེ་ལ་ཡ་ཅིག་གི་སྣང་སྲིད་དགྲ་ལ་ཤར་ཡ་ཅིག་འདུག་ག་ད་གཞན་གཅེས་འཛིན་བྱས་ནས་གཞན་ལ་བརྩེ་བ་ཡོད་པ་ཡིན་ན། ཨེ་ནི་ག་ལེ་ག་ལེ་ཡ་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་གི་དེ་འདྲ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཅིག་ཚང་མས་བརྩིས་བསྡད་ཡོད་རེད། ལོ་སྟོང་ཕྲག་གཉིས་གསུམ་གྱི་རིང་ལ་ཡ་བྱམས་བརྩེ་ཟེར་དེ་ཆོས་ལུགས་ཚང་མའི་ཐོག་ནས་བྱམས་བརྩེ་གལ་ཆེན་པོ་རེད་ད་ཟེར་ནས་གསུང་གི་འདུག་བ། བྱམས་བརྩེ་ཡར་རྒྱས་གཏོང་ཡག་གི་དོན་དག་ལ་ཨེ་ནི་ལྟ་གྲུབ་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་དེ་ཡིས་དེ་བྱམས་བརྩེ་ཡར་རྒྱས་གཏོང་ཡག་གི་དོན་དག་ལ་ལྟ་གྲུབ་དེ་སླེབས་པ་རེད། ཨེ་ནི་ཇེན་དང་ནང་པ་དང་ད་གཙོ་བོ་དེ་གཉིས་པོ་དེ་གིས་ད་གང་ལྟར་ཅིག་བདག་ཉིད་བདག་གི་མགོན། སོ་སོའི་བདེ་སྐྱིད་དེ་ཨེ་ནི་སོ་སོའི་ལག་པར་ཡོད་རེད་ཟེར། དེ་འདྲ་ཡིན་དུས་སོ་སོ་བྱམས་བརྩེ་ལྡན་པ་བྱེད་དགོས་རེད་ཟེར་ནས་འདུག་ཟེར་ནས་ཤོད་སྟངས་མི་འདྲ་ཅིག་གིས་བཤད་ཀྱི་ཡོད་རེད་དེ། དོན་དག་ཡང་སྙིང་བྱམས་བརྩེ་ཡར་རྒྱས་སྤེལ་ཡག་ཚང་མ་ལོ་གཅིག་གྱུར་རེད་འདུག་བ། ཁ་སང་མི་སྒེར་ལྡི་ལི་ཡ། ང་ཚོ་ད་དེ་ནང་པའི་དགེ་སློང་ད་ནང་པའི་ཡུལ་གྲུ་ཁག་ནས་འབར་མ་དང་ཐའི་ལེན་དང་དེ་ཤྲི་ལང་ཀ་དང་དེ་འདྲའི་གི་ད་དགེ་སློང་ཅིག་ཚོགས་འདུ་ཚོགས་རེད། ང་དེ་ཁྱུག་ཙམ་སླེབས་སོང་། ཨ་ནི་ང་དེ་ངས་སྐད་ཆ་བཤད་ཡ་ཅིག་ཆགས་དུས་ཙ་ནས་ཨ་ནི། ང་མཁས་པ་མཉམ་པོ་བཤད་ཀྱི་མེད་ད། ཤེས་ཀྱི་མེད། འདྲ་ཆགས་པོ་བྱས་ཅིག་ཕོར་མ་ལི་ཊི་ཅིག་ཞིབ་བཤད་ཀྱི་བསྡད་ནི་ང་གི་མེད་པ་ཟེར་མཁན་མི་འདུག་ང་ཁར་ཁ་ཐུག་ཅིག་བཤད་ཀྱི་ཡིན་ད། ཨེ་ནི་དྲི་བ་དང་པོ་འདི་ང་ཚོ་དུས་རབས་21པར་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ཚན་རིག་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། འཕྲུལ་ཆས་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། དེ་འདྲ་ཞིག་གི་དུས་ཚོད་ལ་ཡ་ད་ལོ་2000ལྷག་ཕྱིན་པའི་ཆོས་བརྒྱུད་དེ་ཚོའི་གྲས་དགོས་པ་འདུག་ག་མི་འདུག་ག་ཕན་ཐོགས་འདུག་ག་མི་འདུག་ག་འདི་བསམ་བློ་བཏང་དགོས་རེད་ཟེར་ལབ་ཡིན། བྱས་ཙང་ང་ད་དྲི་བ་འདི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་མིའི་སེམས་ཀྱི་ཞི་བདེ་བཟོ་ཐུབ་ཡ་མེད་པ་ཅིག་དཔེར་ན་དངོས་པོ་ཡར་རྒྱས་ཕྱིན་པའི་ལུང་པའི་ནང་ལོགས་ལ་ཡ་ཌྲག་ཟ་མཁན་ག་འདྲ་འདུག་ག་ད་ཨ་ནི་ཆང་། ཨ་ནི་རང་ཤི་རྒྱག་མཁན། ཉི་ཧོང་ལ་ཆ་བཞག་ན་ནང་པའི་ལུང་པ་རེད། རེད་དེ་ནང་ཆོས་སློབ་སྦྱོང་ཞེ་དྲག་མི་འདུག་ག་ནང་ཆོས་ཟེར་ཙ་ནས་ཅིག་སྨོན་ལམ་བརྒྱབ་བསྡད་ཡ་རབས་འདོན་པ་ཤེས་རབ་སྙིང་པོ་བཏོན་བསྡད་ཡ་ཅིག་མ་གཏོགས་སློབ་སྦྱོང་གང་བྱེད་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ཉི་ཧོང་ཆ་བཞག་ནས་ནང་པའི་ཡུལ་གྲུ་རེད་དེ་ནི་སློབ་སྦྱོང་གང་མེད་པ་ཡིན་དུས་ཙ་ནས་རང་ཤི་རྒྱག་མཁན་དེ་མང་པོ་ཞེ་པོ་ཅིག་འདུག་ག་ཇ་པན་གྱི་མི་བླ་མ་ཅིག་དང་། ཡག་པོ་ཞེ་པོ་ཅིག་ང་གཉིས་ལོ་མང་པོ་ཕྱིན་ནས་ང་གཉིས་ངོ་ཤེས་ནང་ཚ་ཞེ་དྲག་ཡིན། ཁོང་གིས་ཨེ་ནི་ཉི་ཧོང་གི་ནང་པ་ཚང་མ་ལོག་གི་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། དོན་དག་ནི་ཤེས་ཀྱི་ཡོད་མ་རེད། ཁོ་རང་དེ་འདྲ་ང་ཟ། ཚེ་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་དུས་རབས་དེ་ཅིག་དངོས་པོ་ཡར་རྒྱས་ཞེ་དྲག་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་ནང་སེམས་ཀྱི་ཞི་བདེ་ཡོང་ཡ་དེ་མ་འདང་ཅིག་གི་གནས་ཚུལ་དེ་གསལ་པོ་ཆགས་འདུག་ད་དེ་ནས་ཕྱོགས་གཞན་ཞིག་ནས། སེམས་ལ་ཞི་བདེ་མེད་པ་གཅིག་པོ་སྐད་ཆ་མ་རེད། ད་སེམས་ལ་ཞི་བདེ་མེད་པ་བྱས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་མིས་མི་ལ་ཐུབ་ཚོད་བྱེད་ཡ། ཅིག་དཔེར་ན་གྲལ་རིམ་གྱི་ཐོག་ནས་མིས་མི་ལ་ཐུབ་ཚོད་བྱེད་ཡ། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་ཅིག་གི་མི་ལ་ཡ་ཨེགས་པི་ལོ་ཊེ་ཤན་བཤུ་གཞོག་བཏང་ཡ། ཨེ་ནི་ཅིག་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཅིག་གི་ང་ཚོ་དང་ཁོ་ཚོ་ཟེར་ཡ་དེའི་ཐོག་ནས་དཔེ་འཐབ་རྩོད་ཤུགས་ཆེན་པོ། ཨེ་ནི་རྒྱལ་ཁབ་ཕན་ཚུན་གྱི་འཐབ་རྩོད་དེ་འདྲས་ཀྱི་ཐོག་ནས་གང་ལྟར་སེམས་མ་དུལ་བའི་རྐྱེན་བྱས་ནས་འཛམ་བུ་གླིང་འདི་སྒང་ལ་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་འདིའི་ནང་ལ་ད་གིན་ཡང་ད་གསུང་བཤད་གནང་མཁན་ཅིག་གིས་གསུངས་པ་ནང་བཞིན་རེད། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་རྙོག་དྲ་དེ་འདྲས་ཡོང་བསྡད་ཀྱི་འདུག་ག་དེ་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་ཀ་ རང་བཞིན་འབྱུང་བའི་གནོད་པ་དེ་འདྲ་ཡོད་པས་ད་ཁོ་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་རེད། ཡོང་བསྡད་ཀྱི་ཡོད་རེད། Global Warming ཁོའི་ཐོག་ནས་ཅིག་འབྱུང་བའི་གནོད་པ་དེ་ཤུགས་ཆེ་རུ་ཁོ་འགྲོ་གི་རེད་ལ། དེ་འདྲ་ཅིག་གི་དཀའ་ངལ་དེ་འདྲ་ཞིག་ཡོད་པའི་ཐོག་ལ་མིའི་ཆགས་སྡང་གི་དབང་གིས་ཨེ་ནི་རང་ཕྱོགས་དང་གཞན་ཕྱོགས་ཟེར་ཅིག་དེ་འདྲ་གི་ཐོག་ནས་ད་མི་ལ་རྙོག་དྲ་བཟོ་ཡ་དེ་ཞེ་པོ་བཟོ་འདུག་ག་ཨེ་ནི་ཆོས་ལུགས་མི་འདྲ་བ་དེ་དེའི་རང་ཕྱོགས་གཞན་ཕྱོགས་བཟོ་ཡ་གི་ཐོག་ལ་ཡ་རྐྱེན་བྱས་བྱས་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་དེ་བྱམས་བརྩེ་སྤེལ་ཡག་ཟེར་མཁན་དེ། བྱམས་བརྩེ་སྤེལ་ཡག་ཟེར་དེ་སྨོན་ལམ་བརྒྱབ་ནས་བྱམས་བརྩེ་སྤེལ་ཡག་དེ་མིན་པ་བྱས། ཨོ། ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་སྤེལ་ཡག་དེ་ད་ཞེ་པོ་ཅིག་དགོས་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སེ་ཁུ་ལར་ཨེ་ཐིག་སི་ཟེར་དེ་ད་རྒྱ་གར་ལ་ཡང་སྔར་ལོ་རྒྱུས་ཀྱི་ཐོག་ནས་ཡོད་རེད་ལ། ད་འདི་ང་ཚོ་ཤུགས་རྒྱབ་དགོས་ཡ་དེ་ཨེ་ནི་ཨ་ད་དེ་རིན་པོ་ཆེ་གི་རྟེན་གཞི་བཙུགས་བསྡད་ཡ་དེ་གཙོ་བོ་སེ་ཁུ་ལར་ཨེ་ཐིག་ཆོས་ཡོད་ནའི་རེད་མེད་ནའི་རེད། ཆོས་འདྲ་མི་འདྲ་ག་རེ་ཡིན་ནའི་དེ་གནས་ཚུལ་ཁག་ཁག་རེད། ད་ག་ད་མི་མི་ཚེ་སྐྱིད་པོ་ཡོང་ཡ་ཅིག་དང་སྤྱི་ཚོགས་སྐྱིད་པོ་ཡོང་ཡ་ཅིག་ལ་ཡ་བྱམས་བརྩེ་གལ་ཆེན་པོ་རེད་ཤག་རེད་ཤག་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་སངས་རྒྱས་ཀྱིས་གསུངས་པ་རེད། ཅི་ཞིག་གིས་གསུངས་པ་རེད་ཟེར་སྐད་ཆ་དེ་མིན་པ་བྱས། ཁོ་རང་དངོས་ཡོད་གནས་ཚུལ་ཚན་རིག་གི་དེ་རིང་ཁ་སང་ལུས་པོའི་འཕྲོད་བསྟེན་འདི་སེམས་ཞི་བདེ་འདི་གལ་ཆེན་པོ་ཞེ་པོ་འདུག་ཅེས་བཤད་ཀྱི་འདུག་ག་ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེའི་རང་བཞིན་རེད་ཤག་ཅེས་ཟེར་གྱི་འདུག་ག་ལྟ་བ་དེ་ཚོ་མ་རྩ་ལ་བཞག་ནས་གང་ལྟར་ཚན་རིག་གི་ཐོག་ནས་བཤད་ཡོང་དུས་ཁོ་ཅིག་གི་དངོས་ཐོག་བདེན་འཚོལ་སོགས་ལ་ཆགས་ཀྱི་ཡོད་རེད་བ། གང་ལྟར་མཐོང་བ་མངོན་གྱུར་གྱི་ཐོག་ནས་བཤད་ཡོང་གི་ཡོད་རེད་བ། ཤིན་ཏུ་ལྐོག་གྱུར་སྐད་ཆ་སྐད་མིན་པ་བྱས། མཐོང་བ་མངོན་གྱུར་གྱི་ཐོག་ནས་བཤད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པའི་བོད་ཀྱི་ག་སོགས་རེད། Their finding is something quite convincing. དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཚན་རིག་གི་ཐོག་ནས་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་པ། གཟུགས་སྐུའི་འཕྲོད་བསྟེན་ལ་ཕན་གྱི་ཡོད་པ། འོ་དེ་ཚོའི་གྲས་དེ་ཡིན་དེ་རྒྱུ་མཚན་ལ་བཀོད། ཨེ་ནི་ང་རང་ཚོའི་གཞུང་གི་ནང་ནས་སེམས་ཁམས་རིག་པའི་སྐོར་བཤད་བཞག་པ་དེ་ཚོའི་གྲས་ཆོས་དང་མ་འབྲེལ་བྱས་ནས་ཅིག་ཁོང་ཁྲོ་ཟ་ན་ལུས་པོ་ལ་ག་འདྲ་སེ་གནོད་ཀྱི་ཡོད་པ། ཨེ་ནི་སོ་སོའི་ཞི་བདེ་བརླག་ཨེ་ནི་ཁྱིམ་ཚང་ནང་ལ་ཞི་བདེ་བརླག་སྤྱི་ཚོགས་ནང་ལ་ཞི་བདེ་བརླག་བྱས་དེ་ཚོའི་གྲས་ཁོ་ར་རང་བཞིན་གྱི་ཅིག་གི་སེམས་ཁམས་རིག་པ་དང་གཅིག་ཨེ་ནི་གཞི་ལ་བཞག་ཡ་དེ་ཚན་རིག་པས་བཤད་ཡ་དེ་བཤད། དེ་འདྲས་ཀྱི་ཐོག་ནས་ང་ཚོ་བྱམས་བརྩེ་ཤེས་ཡོན་གྱི་ཐོག་ནས་སྤེལ་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གྱི་འདུག་ས་དེ་འདྲ་ཡིན་དུས་དེ་རིང་ད་རིན་པོ་ཆེ་གིས་དེ་ཡང་ད་ལྟ་དགོངས་པ་ཡོད་བསྡད་པའི་དེ་ཡང་ད་སློབ་གཉེར་ཁང་དེ་འདྲ་དེ་གཙོ་བོ་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་སྤེལ་ཡ་ཅིག་ད་དེ་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་ཀ་ད་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཡང་ལ་གྲྭ་ས་ཚོའི་ནང་ལོགས་ལ་ཡ་དེ་ཚོའི་སློབ་སྦྱོང་བྱེད་ཡ་ཅིག་གི་ད་ཁོ་ཉམས་བསྡད་པ་མ་གཏོགས་ཉམས་པ་སོར་ཆུད་བྱེད་ཡ་ཅིག་གི་ཁོ་གཞི་རྩ་ཅིག་ཡོད་པ་བྱས། ད་ཁྱིམ་པ་ཕོ་མོ་ཚོས་སློབ་ཕྲུག་ཁྱིམ་པ་ཕོ་མོ་ཚོས་སློབ་སྦྱོང་བྱེད་ཡ་གི་བསྟི་གནས་ཅིག་ངེས་པར་དུ་དགོས་ཡ་རེད་ཤག་ང་ཚོ་རྒྱ་གར་ནང་ལ་བོད་རིགས་ཚོ་ཆ་བཞག་ནས་ཆོས་ཀྱི་ད་དེ་འདྲའི་གི་ད་གཞུང་ཆེན་སློབ་སྦྱོང་བྱེད་ཡ་གདན་ས་ཚོ་ནང་ལ་ཡག་པོ་ཡོད་རེད་དེ། དེའི་ནང་ལ་ཁྱིམ་པ་ཕོ་མོ་འགྲོ་ཐུབ་པ་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་སློབ་གྲྭ་ཚོའི་ནང་ད་ཨེ་ནི་ཁྱིམ་པ་ཕོ་མོ་ཚོས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་འདུག་ཟེར་ངས་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། ཟེར་ད་འདི་ཅིག་ཁྱིམ་པ་ཕོ་མོ་དབྱེ་བ་མེད་པ་བྱས་ནས་དེ་འདྲའི་གི་ད་སེམས་ཁམས་རིག་པ་དང་དེ་ཚོའི་གྲས་བསླབ་ཐུབ་ཡ་ཅིག་གི་ཏན་ཏན་ད་ཡོང་གི་རེད། དེ་ཡག་པོ་ཞིག་བྱུང་ཤག་དེ་ནས་ཆོས་ལུགས་མཐུན་སྒྲིལ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཁ་སང་ང་ཕ་གི་ཟངས་དཀར་ལ་ཡོད་དུས་ཅིག་ཕ་གི་དཔའ་གཏུམ་ཕ་གི་ཁ་ཆེ་ཚོ་ཁག་རུ་ཅིག་ཡོད་རེད། དེ་ནས་ནང་པ་ཚོ་བྱས་བྱས་ཕྲན་བུ་ཅིག་གི་བར་སྐབས་ལོ་ཤས་ནང་ལོགས་ཏོག་ཙམ་སྐྱོན་ཆ་ཞིག་འདུག་གཞུག་གུ་ཁོང་ཚོ་ནན་པོ་བྱས་ལབ་བྱས། གཞུག་གུ་ཁོང་ཚོ་གྲོས་ཆོད་རེ་བཞག་ཅིག་མཐུན་པོ་བྱེད་ཡ་ཡག་པོ་བྱུང་སོང་། དེ་ནས་ཡིན་ནའི་ད་རང་ཞོགས་ཀས་རང་ད་གའི་ཨ་ད་ལ་དྭགས་ནང་པའི་ཆོས་ཚོགས་བྱས་ནས་ཁྱེད་རང་ཚོ་དབུ་ཁྲིད་མང་པོ་ཅིག་ཕེབས་བྱས་ཁྱེད་རང་ཚོ་ཡིག་ཆ་ཞིག་ང་སྤྲད་སོང་། མཐུན་སྒྲིལ་བྱེད་ཡ། ཆོས་ལུགས་ཀྱི་འཐེན་འཁྱེར་མི་བྱེད་ཡ། སེག་ཊེ་རི་ཡན་མི་བྱེད་ཡ། ཚང་མ་ལོ་མཐུན་པོ་བྱེད་ཡ་གི་འོ་འདུག་བྱས། སྤྱིར་ཨེ་ནི་ཁ་ཆེ་དང་ནང་པ་ཡེ་ཤུ། ཨེ་ནི་ནང་པའི་ནང་ལ་ཡིན་ནའི་ཨེ་ནི་ཅིག་ད་ཞྭ་དམར་སེར་ཟེར་མཁན་བཟོ་འདྲ་དེ་འདྲའི་གི་བའི་བྱབ་ཆུང་བ་ཨེ་ནི་བའི་བློ་རྒྱ་ཆུང་ཆུང་བློ་གཏད་ཐུབ་ཀྱི་ཐོག་ནས་དེ་འདྲའི་ཆོས་ལུགས་འཐེན་འཁྱེར་བྱ་དེ་འདྲ་མི་བྱེད་ཡག་གི་ཁྱེད་རང་ཚོ་ཕ་གི་ཡིག་ཆ་བཞག་བྱས་ དེ་གིས་ང་སྤྲད་སོང་། དེ་གིས་ཨ་ད་འདི་ཆོས་ཚོགས་འདི་གཙོ་འཛིན་གྱིས་དེ་གིས་ལབ་ཡག་དེ་རེད། ཞེ་དྲག་དགའ་པོ་བྱུང་། ས་དེ་འདྲ་ཡིན་དུས་དེ་རིང་ང་དེ་ཡོང་བྱས་བོད་ཀྱི་ཟངས་དཀར་ལ་ཡིན་ནའི་མུ་སི་ལིམ་དང་ཅིག་གི་ནང་པ་ཚོ་ཏོག་ཙམ་ཕར་མཐུན་པོ་ཡོང་ཡག་རུ་ཅིག་གི་ངས་ཕན་ཐོགས་ཕྲན་བུ་བྱེད་ཐུབ་སོང་། སྐུལ་མ་རུ་བྱས་བྱས་ཨེ་ནི་དེ་ལས་ཨེ་ནི་དེ་གི་ཁྱེད་རང་ཚོ་དེ་ཨེ་ནི་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཨེ་ནི་ནང་པའི་ཆོས་བརྒྱུད་འཛིན་མཁན་ཁྱེད་རང་ཚང་མ་ལོ་སེག་ཊེ་རི་ཡན་མི་བྱེད་ཡག་ཚང་མ་མཐུན་པོ་བྱེད་ཡག་གི་ཡིག་ཆ་དེ་ཚོ་སྤྲད་སོང་། ཞེ་དྲག་དགའ་པོ་བྱུང་། ཨེ་ནི། སྤྱིར་བཏང་མི་ཆབ་སྲིད་ཀྱི་ཐོག་ནས་ཅིག་གི་ད་འཐེན་འཁྱེར་བྱེད་ཡག་བཟོ་འདྲ། ཅིག་ད་ག་ནང་བཞིན་གྱི་ཁྱེད་རང་ཚོའི་རིགས་རུས་ཀྱི་ཆ་ནས་སྔོན་གྱི་གོམས་གཤིས་བྱས་ནས་ཅིག་གི་འདབ་མ་རྡུང་མཁན་དེ་ཚོའི་གྲས་རིགས་དམན་པ་ལ་བརྩིས་ནས་བཞག་ཟེར་ཚུལ་དེ་ཡུལ་སྲོལ་གོམས་པ་བྱས་ནས་དེ་ཡི་དེ་མེད་པ་བཟོ་དགོས་ཡག་རེད། ཡིན་ནའི་ཁོ་ད་དེ་ཅིག་ཨན་ཌར་སི་ཊེན་ཌེ་བལ། ད་ཆོས་ལུགས་རྒྱུ་མཚན་དུ་བྱས་ཏེ་འཐེན་འཁྱེར་བྱས་ཟེར་མཁན་དེ་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་པ་ནང་ཚགས་གཅིག་གིས་ཨེ་ནི་ཞྭ་དམར་སེར་གྱི་ཐོག་ནས་གཅིག་འཐེན་འཁྱེར་བྱས་ཟེར་མཁན་དེ་ད་ལྷ་བདུད་དུ་བབས་པ་ཟེར་དེ་རེད་ད། ཆོས་ཀྱི་སེམས་རྒྱུད་འདུལ་དགོས་ཀྱི་ཡོད་རེད། ཆགས་སྡང་ཉུང་ངུར་གཏང་དགོས་ཀྱི་ཡོད་རེད། ཆོས་ཀྱི་ཆགས་སྡང་ཉུང་ངུར་གཏོང་ཡག་གི་ཚབ་ལ་ཡ་ཆགས་སྡང་འཕེལ་ཡག་ཅིག་གི་ང་ཚོ་དང་ཁོ་ཚོ་ཟེར་ནས་ཞྭ་དམར་སེར་གྱི་འཐེན་འཁྱེར་བྱས་པ་ཡིན་ན་ལྷ་བདུད་དུ་བབས་པ་ཟེར་ཏེ། སྨན་དུག་ལ་ཕྱིན་པ་ཟེར་ཏེ་ཆགས་ཀྱི་ཡོད་རེད། དཔེ་ཐབས་སྐྱོ་པོ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ཁྱེད་རང་ཚོ་དེ་ཆོས་བརྒྱུད་བོད་ཀྱི་འཐེན་འཁྱེར་བྱ་དེ་འདྲ་མི་བྱེད་ཡག་ཟེར་ནས་ཁྱེད་རང་ཚོ་བཤད་པ་དེ་ཞེ་དྲག་དགའ་པོ་བྱུང་། དེ་བཅོམ་ལྡན་འདས་ཀྱི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཨེ་ནི་ཅིག་གི་ནཱ་ལེནྡྲ་རང་ལ་ཆ་བཞག་ནས་ལྟ་གྲུབ་མི་འདྲ་ཞེ་དྲག་ཡོད་རེད། དེ་ལྟ་གྲུབ་མི་འདྲ་དེ་ཡིན་དེ་ཨེ་ནི་ཁམས་དང་མོས་པའི་ཁྱད་པར་ལས་འདུག་སེ་གི་ལྟ་གྲུབ་མི་འདྲ་བ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་སྔ་འགྱུར་དང་ཨེ་ནི་རྙིང་མ་དང་གསར་མ། ཨེ་ནི་གསར་མ་ལ་ཡི་ནང་གསེས་མི་འདྲ་མི་འདྲ་ཕྲན་བུ་ཕྲན་བུ་ཡོད་པ་དེ་ཚོའི་གྲས་དེ་གཙོ་བོ་གཙོ་བོ་རྒྱུད་སྡེ་མི་འདྲ་བའི་ཐོག་ནས་ཡོང་གི་ཡོད་པའི་བཟོ་ཞིག་ངས་འདི་མཐོང་ཡོང་གི། གསང་སྔགས་དགོས་མཚན་རེད། དེ་འདྲས་ཀྱི་ཐོག་ནས་གང་ཟག་སོ་སོ་སོའི་ཁམས་དང་མོས་པ་བསྟུན་ནས་རྩ་རླུང་ཐིག་ལེ་གནས་སྟངས་མི་འདྲ་བ་ཡོད་པ་དེ་འདྲས་དང་འབྲེལ་ནས་ཡོད་བསྡད་པ་ཞིག་ཕལ་ཆེར་རེད་ཤག་ད་བསྟན་པ་སྤྱི་བཙན་བྱས་ནས་གཞུང་ཆེན་13ཆ་བཞག་ན་བསྟན་པ་སྤྱི་བཙན་རེད། ད་དེ་འདྲ་ཡིན་དུས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཁྱེད་རང་ཚོ་ཚང་མ་ལོག་གི་གཞུང་ཆེན་13འདི་ལྟ་དགོས་རེད། ཤེས་སོང་ང་། སོ་སོ་སོའི་རྒྱུད་སྡེའི་ལྷ་རབས་གཅིག་གསོལ་བྱས་དེ་དང་དེ་གཅིག་པོ་མེད་པ་བྱས། གཞུང་ཆེན་13ཡག་པོ་ཞིག་ལྟོས་དང་། ཨེ་ནི་གཅིག་གྱུར་ཆགས་ཀྱི་ཡོད་རེད། ཨེ་ནི་དགེ་ལྡན་ཆ་བཞག་ན་དབུ་ཕར་གྱི་གཞུང་བལྟས་པའི་གཞུག་གུ་གཞུང་ཆེན་13གྱི་གཞུང་གཙོ་བོ་དེ་དེ་ནང་འདུས་ཏེ་ཡོད་རེད། དཔེར་ན་རྒྱུད་བླ་མ་ཨེ་ནི་མངོན་རྟོགས་རྒྱན་གྱི་རིགས་ཀྱི་སྐོར་དེ་ད་རྒྱས་བཤད་ཅིག་རེད། ཨེ་ནི་མདོ་སྡེ་རྒྱན་འདི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་དེ་རྒྱས་བཤད་ཅིག་རེད། ལྟ་བའི་ཐོག་ནས་སེམས་ཙམ་པའི་ལྟ་བ་དེ་དེ་བཤད་ཡོང་གི་ཡོད་རེད། རྗེ་རྣམ་གཉིས་ཀྱིས་སེམས་ཙམ་པའི་ལྟ་བ་དེ་བཤད་ཡོང་གི་ཡོད་རེད། དེ་ཡི་དེ་མངོན་རྟོགས་རྒྱན་གྱི་ཡན་ལག་འདྲ་པོ་ཆགས་བཞག་ཡོད་རེད། ཨེ་ནི་དབུ་མ་འཇུག་པ་ལྟ་གི་ཡོད་རེད། དེ་ཡིན་དུས་ཙང་ནས་བཞི་བརྒྱ་པ་དང་རྩ་བ་ཤེས་རབ། རྩ་འཇུག་བཞི་གསུམ་དེ་དེ་འབྲེལ་བ་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁམས་ཁུལ་ལ་ཡ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་མི་བཤད་གྲྭ་དེ་ཚོའི་གྲས་ཀྱི་གཞུང་ཆེན་13ལྟ་གི་འདུག་ག་འོ་ད་ང་ཚོ་འདི་ནས་ཚུར་ས་སྐྱ་ཟེར་རྒྱུ་མི་འདུག་བཀའ་བརྒྱུད་ཟེར་རྒྱུ་མི་འདུག་རྙིང་མ་ཟེར་རྒྱུ་མི་འདུག་དགེ་ལུགས་ཟེར་རྒྱུ་མི་འདུག་གཞུང་ཆེན་13ལྟོས་དང་གཅིག་གྱུར་ཆགས་བསྡད་ཡོད་རེད། ཀླུ་སྒྲུབ་ཁས་མི་ལེན་མཁན་སུ་ཡོད་དེ་ནང་ལ། རེད་དང་ཨེ་ནི་བྱམས་པ་མགོན་པོ་ཁས་མི་ལེན་མཁན་སུ་ཡོད། ཚེ་ཚང་མ་ལོག་གཅིག་གྱུར་རེད་པ། འདི་ལྟ་དགོས་རེད། མ་གཏོགས་གཞན། གང་ཟག་དགོས་མཚན་བྱས་ནས་གསུངས་བཞག་པའི་གསང་སྔགས་སྐོར་ལ། ཨེ་ནི་ཏེ་ལོ་པ་དང་ནཱ་རོ་པ་དང་ཅི་ཟེར་ཨ་རོ་མཻ་ཏྲི་པ་དང་ཌོམ་བྷི་པ་དང་ཟེར་ཨ་རོ་དེ་འདྲ་དེ་གང་ཟག་དགོས་མཚན་རེད། སོ་སོ་སོ་གང་འགྲོ་གི་རེད། བསྟན་པ་སྤྱི་ལ་ཁྱབ་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་བསྟན་པ་ཉམས་གསོ་བྱེད་ཚུལ་ནི་བསྟན་པ་སྤྱི་ལ་ཁྱབ་པ་དེ་དགོས་རེད་མ་གཏོགས་རྒྱུད་སྡེ་གཅིག་གི་སྒང་ལ་ཐམས་ཅད་བསྡད་དེ་ནི་ཡོང་མ་རེད། ད་སང་ཉིན་གནངས་ཉིན་ད་མི་གའི་སྤྱོད་འཇུག་འཕྲོ་དེ་བཤད་ཡག་རེད། དེ་དུས་སྐད་ཆ་ཡོང་གི་རེད། ཨེ་ནི། ས་དེ་འདྲ་ཡིན་དུས་གང་ལྟར་ཅིག་གཞུང་ཆེན་མོ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་གཞུང་ཆེན་མོ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་དང་། འགྲེལ་པ་དོན་གསལ་གྱི་དབུ་དང་། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་འདུག་ག་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་སྟངས་དེ་ཕྱིན་པ་ཡིན་ན། འཛམ་བུ་གླིང་འདི་སྒང་ལ་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་སངས་རྒྱས་པའི་ཆོས་དེ་བསྡད་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་ཕྱིན་པ་ཡིན་ན། ཞེ་དྲག་ཡུན་རིང་པོ་གནས་ཐུབ་ཀྱི་མ་རེད། ཤེས་སོང་ས་དེ་འདྲ་ཡིན་དུས་ཙང་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་བྱས་ནས། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་བྱས་ཡོད་དུས་གཞུང་ཆེན་13ཟེར་ཚུལ་དེ་ཞེ་པོ་ཅིག་འབྲེལ་བ་ཡོད་རེད། ད་ངས་ཞུ་ཡ་དེ་དེ་ཡིན། ཨ་ནི་ཡང་བསྐྱར་རིན་པོ་ཆེ་གི་དེ་ཐུགས་ཁུར་བསྐྱེད་ནས་ངས་མ་དེ་དབྱར་ཆོས་ཚོགས་པ་རེད། ས་ཆ་དེ་མ་རེད་པས། དབྱར་ཆོས་ཚོགས་ས་དེ་རེད་པ། ད་དེ་རིང་དེ་ཅིག་ཤེས་ཡོན་གྱི་བསྟི་གནས་ཅིག་ཚུགས་ཡ་ཅིག་ངས་འདི་ཤེས་རབ་སྐྱེད་ཚལ་ཟེར་མ་རེད་པས། ཨོ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་ཤེས་རབ་ཀྱི་ཆ་ནས་བཤད་དགོས་རེད། བྱང་ཆུབ་སེམས་དང་སྙིང་རྗེ་དང་འདིའི་ཐོག་ནས་བཤད་ཀྱི་ཡོད་མ་རེད། རྣམ་མཁྱེན་རྣམ་མཁྱེན་ཟེར་ཡ་དེ་རྣམ་པ་མཐའ་དག་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་པའི་ད་རྗེན་རྗེན་དུ་མཁྱེན་བསྡད་མཁན་ཅིག་ལ་རྣམ་མཁྱེན་དེ་ཤེས་རབ་རེད། དེ་ཡོང་ཡག་གི་རྒྱུ་གཙོ་བོ་དེ་ད་ལྟ་ནས་མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་བསྡད་པ་དེ་རྣོ་མཚོན་ཆ་ལྟ་བུ་ནས་བརྡར་ནས། ད་དེའི་ཤེས་རབ་དེ་གོང་ནས་གོང་དུ་སྤེལ་ཡ། གོང་ནས་གོང་དུ་སྤེལ་ཡ་ཅིག་བྱས་ཙང་གི་ཤེས་རབ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡ་གི་སྐྱེད་ཚལ་ལྟ་བུ་ཡིན་དུས་ཙང་ནས་ངས་ཤེས་རབ་སྐྱེད་ཚལ་ཟེར་མིང་བཏགས་བཞག་པ་དེ་རེད། ད་མིང་འདི་ཤེས་རབ་སྐྱེད་ཚལ་བྱས། ཨེ་ནི་དོན་དག་ངོ་མ་དེ་ཨེ་ནི་དབང་རྟུལ་གྱི་དད་པ་སྤེལ་ཡ་ཆགས་ན་འགྲིག་མ་རེད་ད།